བཀྲ་ཤིས་བདེ་ལེགས། Namaste, namaskara, and welcome back to our channel. This is Sonam. And འཇམ་དབྱངས། Okay. ཨ་ནི་ད་རིང་ང་གཉིས་ཉི་མ་སྐྱིད་པོ་བྱུང་སོང་ར། ཨ་ནི་ཁྱོད་ཞོགས་པ་ཆུ་ཚོད་ག་ཚོད་ལངས་ཡིན། ང་ཞོགས་པ་ཆུ་ཚོད་6་དང་སྐར་མ་6་ལ་ཡར་ལངས་ཡིན། ང་ད་རིང་དེ་སྔ་པོ་ལངས་ཡིན། ནམ་རྒྱུན་ང་ཚོ་སང་ཉིན་སྔ་པོ་ཟེར་གི་ཡོད་ཡ། ཨ་ནི་དེ་ཡར་ལངས་དང་ནི་བསོད་ནམས་ནམ་རྒྱུན་ཡར་མར་ལམ་སང་ཡར་ལངས་གི་མི་འདུག་ནི་མོ་དེ་སུ་གང་ཡིན་པ། ཨ་ནི་ཡར་ལངས་ས། ང་ནི་སྔ་པོ་ལངས་ཡིན་ད་རིང་། ང་སྔ་པོ་ལངས་ཡིན་ད། རེད་རེད་ཨང་། ཨ་ནི་དེ་ལངས་ཚར་དང་ཁ་ཅིག་ན་ནི་ང་ཁ་ཅིག་ནམ་རྒྱུན་དེ་ཅིག་ཞོགས་ཀ་དང་ཉིན་གུང་ཚང་མ་དགོང་དག་ཚང་མ་ལ་དེ་ཅིག་ཝོག་ཨའུཊ་ཅིག་ཡོད། ང་དེ་སྐར་མ་10་15་ཞིག་ཝོག་ཨའུཊ་དེ་ཅིག་ཅིག་ཞེ་དྲག་ཅིག་མི་དེ་ཅིག་ཅིག་ལ། ཨ་ནི་དེ་ཅིག་ཚར་དང་ང་གཉིས་ཁ་ཅིག་རེད། ཆུ་ཚོད་9་པ་སླེབས་ར། ཆུ་ཚོད་8་པ་ལ་སླེབས། ཁྱོད་ཝོག་ཨའུཊ་བྱས་ཚར་བ་བྱས་ཆུ་ཚོད་8་པ་རེད། ཨ་ནི་སྐུ་མདུན་གྱི་Mind and Life Session འདི་འགོ་བཙུགས་སོང་ཨ། Giving the right to preserve their own identity, religion. ནི་ང་གཉིས་ཞོགས་ཇ་ཟོས་ར། ཁ་ལག་ཟོས། ཁ་ལག་ཟོས། ངས་ཁ་ལག་ག་སྤྲད་སོང་། བསོད་ནམས་ཀྱི་རུ་ཊི་མཉམ་དུ་སྒོ་ང་། དེ་མཉམ་དུ་ངས་ཇ་ཞིམ་པོ་ཟོས་ཡིན་པ། འཇམ་དབྱངས་ཀྱིས་ཇ་ཟོས་ངས་རུ་ཊི། ཇ་ཟོས་ཡིན། ཨ་ནི་དེ་ཟ་ཚར་ད་ནི་ང་གཉིས་ལམ་སང་སྐོར་དེ་ཅིག་ནང་ལ་དེ་གཙང་མ་བཟོས་ཡིན། ནམ་རྒྱུན་དེ་གཙང་མ་མ་བཟོས་ནས་ཡོང་མི་འདུག་དེ་གཙང་མ་བཟོས་ཡིན། ཝེ་ཁྱུམ་ཁ་ཤས་ཡར་མར་དེ་གཙང་མ་ན་དེ་བཟོས་ཡིན། ཨ་ནི་ནང་དེ་ལས་ཀ་ཅིག་དེ་ག་དེ་ཅིག་ཡོང་མི་འདུག་ར། ནང་དེ་ཅིག་གཙང་མ་བཟོས། ཨ་ནི་དེ་ཅིག་ག་ཅི་རེད་ང་གཉིས། དེ་ཅིག་ནི་ང་གཉིས་ཁ་ཆག་འགྲོ་རེད། ང་གཉིས་རེ་ཤན་ཉོ་ག་འགྲོ་རེད། ད་རེ་ཤན་མ་ཉོ་ན་ནང་ལ་དེ་ཁ་ལག་མི་འདུག་ཡ། ཁ་ལག་ཟ་ཡ་དེ་ཅིག་ཉོ་ཆ་རྒྱག་ག་འགྲོ་ར། དེ་ཉོ་ཆ་རྒྱག་ག་འགྲོ་རེད། ཨ་ནི་ཉོ་ཆ་རྒྱག་ག་འགྲོ་ཡ་དེ་དེ་ཅ་ལག་དེ་མང་སོང་། ཨ་ནི་ལམ་ཁ་དེ་ད་དེ་ཅིག་ནམ་རྒྱུན་དང་མ་འདྲ་བའི་དེ་མི་མང་པོ་འདུག་ར། མི་མང་པོ་འདུག་ཡར་མར་འགྲོ་མཁན་འདྲ་ནམ་རྒྱུན་འགྲོ་རེད་ཤག་ཨ་ནི་དེ་ཅིག་ལམ་ཁ་ལ་མོ་ཊ་མང་པོ་འདུག་ང་ནི་ཀོ་རོ་ན་བྷའི་ར་སི་དེ་ཡོད་ན་བསམ་ཡས་འགྲོ་རེད་ཤག་མི་མང་པོ་འགྲོ་གི་འདུག་ར། ཡིན་འཚང་ཁ་མང་པོ་འདུག་ཨ་ནི་ཕ་གི་དེ་ལ་ང་ཡང་ཆུ་ཚོད་10་པ་ལ་འགྲོ་ཡ་ཐབས་དང་ཁ་ཅིག་ན་ན་ཅིག་ཆུ་ཚོད་10་པ་ལ་འགྲོ་ན་མི་མང་པོ་སླེབས་ཀྱི་མ་རེད་བསམ་རེད། སྒོ་ཕྱེ་དུས་ཚོད་རེད་བ། ཆུ་ཚོད་10་པ་ལ། ཡིན་ན་ཡང་། མི་ཚང་མ་བསམ་བློ་འདི་རང་འཁྱེར་ཡོད་ས་ར། མི་མང་ང་འདུག་ཆུ་ཚོད་10་པ་ལ། མི་མང་པོ་འདུག་ང་གཉིས་སླེབས་པ་རང་ཨ་ནི་ཡ་ནང་ལོགས་འཛུལ་ཅ་ལག་འདི་ཚང་མ་འདི་བྱས། ཅ་ལག་མང་པོ་ཅིག་ཉོས་ཡིན་ར། ད་རིང་ད་ཅ་ལག་མང་པོ་ཞིག་ཉོས་ད། འབྲས་དང་ཨ་ཊ་དང་ཡུན་རིང་པོ་བཏང་ཡས་ཅིག་ཉོས་ཡིན་ད། ཤུ་ཤུ་ཕྱི་ལ་འགྲོ་མ་དགོས་ཡས་ཅིག་ཨ་ནི་ང་ཚོ་ས་ཆ་དེ་འདི་རེད། མེན་གོ་ཧའི་པར་མར་ཀེཊ་ལ་དེ་རེད། ཡིན་གཅིག་དང་དེ་ནང་ལ་ཅ་ལག་ག་རེ་དགོས་ན་ཚང་མ་ཡོད་རེད། ཨིམ་པོར་ཊེཌ་ཅིག་གི་མང་པོ་རེད། ཡིན་རྒྱ་གར་ཁོ་རང་ནང་ནས་བཟོ་ན་མང་པོ་རེད། འོ་དེ་གི་ཅ་ལག་དཔེ་མང་པོ་ག་རེ་དགོས་ན་ཚང་མ་འདུག་ཕྱི་ལོགས་དང་ནང་ལོགས་ཅ་ལག་གཉིས་ཆ་ར། འོ་དེ་གི་ད་ཐག་རིང་པོ་འགྲོ་མ་དགོས་ཅིག་ཤར་རྒྱག་གི་དེ་ནང་ཚང་མ་ཉོས་བཞག་ན་བསམ་སོང་ར། དེ་ཚང་མ་ ཅ་ལག་ཡག་པོ་རག་སོང་ར། ཨ་ནི་དེ་རིང་འདི་ཤ་མེད་ཟ་ན་བསམ་སོང་ནི། ཤ་མེད་ཉོས་ནི་ཚུར་ནང་ལ་སླེབས་སྐབས་ཆུ་ཚོད། ཤ་མེད། ཤ་ཡོད། ཤ་ཡོད། ཨ་ནི་ཚུར་ནང་ལ་ཡོང་སྐབས་ཆུ་ཚོད་དང་པོ་ཞིག་སླེབས་ཡིན་ར། ནང་ལ་ཆུ་ཚོད་དང་པོ་ཞིག་ལ་སླེབས། ང་རང་གཉིས་མཉམ་དུ་ཤ་མང་པོ་ཉོས་ཡོད། ཨ་ནི་ད་རིང་ཉིན་ཁ་ལག་ཡག་པོ་ཞིམ་པོ་ཅིག་བཟོས། ཇ་ཡང་བཟོས། ད་རིང་ཡང་ཉིན་ཁ་ལག་ཨ་ནི་ཁ་ཅིག་ནང་འདི་ཅིག་བཟོ་སྐབས་ཨ་ནི་ནང་ལ་ཚང་མ་སླེབས། ཅ་ལག་ཚང་མ་བཞག་ཨ་ནི་ཤ་ཡོད་དེ་ཚོ་ཤ་ཡོད་དེ་ཅིག་ཤ་ཡ་ང་ཚོ་དེ་བཙོས་བཞག་ན་ར། བཙོས་རྗེས་ནས་ཨ་ནི་ཁོ་ཧྥ་རའི་བཏང་ན་དཔེ་ཞིམ་པོ་ཆགས་ཀྱི་འདུག་ཨ་ནི་ངས་དང་པོ་བཙོས་བཞག་ཡིན་པ། ཨ་ནི་བཙོ་སྐབས་སུ་གཡས་མར་བརྒྱབ་ནས་ནི་ནང་ལོགས་ཅིག་མཚམས་མཚམས་ཤ་དེ་ཅིག་གཙང་མ་མེད་ན་ནི་གཙང་མ་བཟོ་དགོས་ར་ཡ། འོ་དེ་གི་དེ་ཅིག་ར་དེ་ཞིམ་པོ་ཞིག་རེད། ང་དང་པོ་ཟ་ཡི་མེད་མདོག་མི་གཅིག་འདུག་ད། དེ་འདྲའི་འདྲ་སྙིང་རྗེ་ཞིག་ཟ་སོང་། ཞིམ་པོ་ཡག་པོ་ཟ་ཞིམ་པོ་ད། ཞིམ་པོ་འདུག་ད་ཤ་ཞིམ་པོ། ཨ་ནི་འདི་ཤ་ཚ་རྗེས་ནས་ནི་དེ་ཅིག་ཚང་མ་ལྷོད་ལྷོད་རོ་ཅིག་བསོད་ནམས་ཀྱི་དེབ་འདྲ་ཞིག་ཀློག་ཨ་ནི་དེ་ཅིག་དེབ་དེ་ཞིག་ཀློག་ཨ་ནི་དེ་དེ་སུ་རང་ཁ་དེ་ལྷོད་ལྷོད་རོ་དེ་ནི་གཉིད་དེ་ཁུག་ང་གཉིད་ཁུག་ང་གཉིད་ཁུག་ཁྱོད་གཉིད་ཁུག་པས། ང་གཉིད་ཁུག་མེད། ཁྱོད་གཉིད་ཁུག་ང་གཉིད་ཁུག་ས། མི་བསོད་ནམས་དེ་གཉིད་ཁུག་སོང་། གཉིད་སད་ར་ནི་དེ་ཆུ་ཚོད་5་ཞིག་སླེབས་སོང་། ཆུ་ཚོད་5་ཞིག་སླེབས་ད་ཁ་ཅིག་ལ་ནི་ང་གཉིས་མཉམ་དུ་ང་ཚོ་བུ་ག་ཤོ་ལ་དེ་རྩེ་ཡིན་པ་དེ་སྙིང་རྗེ་ཤོ་ཤོ་རྩེ་ཤོ་རྩེ་ཙང་ང་གཉིས་མང་པོ་རྩེས་ར། མང་ཆེ་འཇན་ཐོབ་ཀྱི་རེད་ནི། ཤོ་དཔེ་སྙིང་རྗེ་མོ་རྩེད་མོ་འདི་སྐྱིད་ཤོས་འགྲོ་རེད། ང་གཉིས་མང་པོ་རྩེས་ཡོད་ནམ་རྒྱུན་དུ། ང་ཐོབ་ཐང་དེ་བསོད་ནམས་ཀྱི་དེ་རྒྱབ་སྐྱོར་བྱས་ནས་ང་ཐོབ་སྐོར་ད། ང་གཉིས་ག་ཅིག་ལ་གོ་ཤོ་རྩེ་ཙམ་པ་མི་གཅིག་རོ་པོ་ར། ད་དེ་ག་རེད་དེ། ད་ང་གཉིས་རང་ལྷག་ཡོད་ར། ཤུགས་རྒྱབ་ཨ་པོ་ཤུགས་རྒྱབ། རོ་པོ་ཏིབ་སོ་ཇན་ཐོབ། ད་ཏིབ། ད་ཁོང་ངུ་ངུ་མི་འདུག་ངུ་མི་འདུག་དེ་ཡེ་ཨོ་ཚེར་ག་རེ། ལིག་དོ་ཡ། ཨོ་དེ་དེ་ནམ་རྒྱུན་དེ་རྩེ་གི་ཡོད་ན་དེ་རྩེ་ནི་དེ་མཉམ་དུ་ཅིག་ཅིག་བི་ཌི་ཡོ་ཁ་ཤས་རེ་དེ་ལྟ་ལྟ་བྱེད། ད་ཉི་མ། ལྟད་མོ་འདྲ་བོ་ལྟ་ར། ལྟད་མོ་འདྲ་བོ་ལྟ། ཉི་མ་གང་ཚོད་དེ་ནས་ནི་རྫོགས་སོང་ར། ད་ལྟ་ཆུ་ཚོད་ཕལ་ཆེར་ད་ལྟ་དྲུག་པ་འགྲོ་རེད། ང་གཉིས་ཡ་ཐོག་ཁ་ལ་སླེབས། ནང་ཐོག་ཁ་དེ་ལ་ཏིས་ནམ་རྒྱུན་ནས་རླུང་འགྲོ་གམ་ག་ལི། འདི། རླུང་གམ་ག། ནང་ལ་འཛུལ་དུས་སྐབས་སུ་ཏིས་ཅིག་རླུང་དང་ཚང་མ་དགོས་གལ་ཆེན་པོ་རེད་ལབ་ཡོད་ར། ཉི་མ་ཏིས་ཅིག་ད་ཉི་མ་ཁ་ཤས་ཏིས་གཟུགས་པོ་ལ་དགོས་གལ་ཆེན་པོ་རེད་ལབ་ཡོད། དེ་གི་ཕྱི་ལོགས་ལ་དགོང་དག་ཅིག་ཕྱི་ལོགས་ལ་ཡར་སླེབས་ཤེས། ཨ་ནི་རླུང་གཙང་མ་ཏིས་ཅིག་གམ། ཡང་ཐབས་ཤིག་བཏང་གི་ཡོད། ཨ་ནི་རྩེད་མོ་ཏིས་རྩེ། ང་རང་གཉིས་རྒྱུག་ཤར་འགྲན་བསྡུར་དང་རྩེད་མོ་རྩེ་ཡང་འདི་ཡོད་དེ་འདྲ་རྩེ། ད་རིང་ཡང་རྩེད་མོ་ང་གཉིས་སྙིང་རྗེ་མོ་ཅིག། ད་ང་བསོད་ནམས་ལ་འགྲེལ་བཤད་རྒྱབ་ཚར་ཡིན། ཁ་ཅིག་ན་འདུག་ཅིག་ར། ཨ་ནི་ད་ང་གཉིས་འདི་ཅ་ལག་ག་རེ་ན་ཡོང་ར། ད་མོ་ཅ་བལ་ན་ག་རེ་ན་ཡོང་ར། འདུག་མིག་ལྟ་ཡ་མ་ལྟ། ཨ་ལས་དང་པོ་དེ། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། འདུག་སེ་ལེན་ན་ཐོབ་ད། ཨ་ནི་དང་པོ་ག་རེ་བྱེད་དགོས་ན་འདི་བྱེད་དགོས་དེ་འདུག་ཅིག་ར། ཨ་ནི་ལག་ཅ་ལག་དེ་འདུག་གཡུག་པ་དེ། ཨ་ནི་གཡུག་ན་ལྟ་ཡ་མ་ལྟ། འདིར་འདུག་ས་ར། ཨ་ནི་དེ་ལ་ས་ཨ་ནི་ཁ་ཅིག་འདུག་ཅིག་ར། ཨ་ནི་ཡར་འགྲོ་ཡ། ཨ་ནི་ཡར་འདུག་ཅིག་འགྲོ་ཡ་ར། ཨ་ནི་ལ་ནི་ཐིག་མ་སྐྱེ་བ་ཅིག་དང་ད་རང་རེད། ད་ང་འགོ་བཙུགས་ར། ངའི་ཅ་བལ་ཕྱིན། བསོད་ནམས་ཀྱི་ཅ་བལ་དེ་སྙིང་རྗེ་མོ་རེད། ཐེབས་ཐེབས་ཟེར་བ་ད་ང་ནི། སྐར་མ་གཅིག་གོ་ཨ། ཡ། ད་ངས་ནི་ཡུ་བར་དེ་ལོ་ས་ཀོ་ཡིན་ན་འགྲིག་ར། གཅིག་རྒྱལ་ས། གཅིག་རྒྱལ་ས། ཡོ། ཨ་སི་ནམ་བར་རེད། ཨོ་ཡ། འགྲོ་སོང་ཚ་བོ་གཅིག་དེ་ནས་ར་བོ་དེ་ཡིན་ད། ང་འདིར། ཤོག་གར་བཏང་མི་འདུག་བཏང་མི་འདུག་བཏང་མི་འདུག་ཡ་ཡ་ཅི་ཡ་ཅི། ཐར་ཐར་འགྲིག་མ་རེད། ཕར་འགྲོ་ཕར་འགྲོ། ད་ཡོང་མ་སྐྱེ། ད་བསོད་ནམས་ད་འདི་ལས་ས། ད་ང་འདི་ལས་ན་ད། ད་ང་གཉིས་གཅིག་པ་ཆགས་ར་ཡ། ག་ཤ་ང་འདི་ལ་ལས་ན་ད། ང་ཐོབ་ར། ནི་མགོ་ག་ཉེ་བ་ཁ་ར་ལ་མགོ་ག་ཨར་ཁུ་ཞིག་ར། འདི་འགྲིག་ས། ཨ་ནི་རང་ཐོབ་ར་ང་ལ་མགོ་ག་ཨར་ཁུ་ཞིག་བྱེད། ཡ་ཡིན་ད། ད་ཆོ་ད་རང་ཆོ། ཡུ་ད། ཧོ། ད་ཚེ། ཐིག་རྒྱལ་ས་ཐུན་ཏེ། ཨའུ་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 དེ། ཐིག་ཀོ་ར་ཟུར་ལ་འགྲོ་ཨའུ། ཨ་ཁྱོད་རང་ཡར་ཀོ་ཟེར་དེ་ཤོ། དེ་ཤོ། ཁ་བ་གཅིག་གོ་ཨ། གཅིག་གོ། ཡག་པོ་བྱེད་དེ། ཚ་བ་ཧ་ནི་འདར་གོ་ཚ། ཨ་ཡ། ཕྲུ་གུ་ཡར་ཕུད་ཡས་ཤིག་ཤིག་ཨ་ཡ། ཡ། ཚེ་ར། རྩེད་མོ་འདི་ཡང་ཤ་ཚ་བོ་ཡོད་ད། མི་ཚང་མ་དེ་ཚོ་རྩེ་དེ་ཞོར་ད་རྩེད་མོ་རྩེ་ཡ་དེ། ཆུང་ཆུང་སྐབས་རྩེ་གི་རེད་ད། ཚང་མ་ད་ལྟ་རྩེ་གི་མི་ངན་ཨང་མེད། ཆུང་ཆུང་སྐབས་སུ་དཔེ་མང་པོ་རྩེ་གི་རེད། ད་བོད་ནས་མང་པོ་རྩེ་གི་རེད་ང་ཚང་མ། དཔེ་མང་པོ་རྩེ་མྱོང་ཡོད་ང་ད། འོ་ད་དེ་ནས་ནོ་རེད་ཤག་ཚང་མ་ལ་ནི་ད། རེད། ཉི་མ་གུང་སེང་ཉི་མ་དེ་སྐྱིད་པོ་རེ་བྱུང་ས། ལོས་ལོས་བྱས། ཨ་ནི་ཚང་མ་གི་ང་གཉིས་ལ་རྒྱབ་སྐྱོར་གང་མང་མང་བྱེད་རོགས་བྱེད། ཨ་ནི་སྐུ་གསར་པ་དུ་སོང་ན་ང་གཉིས་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཨ་ཁུ་ཐལ་མོ་དེ་ཡར་བརྐྱངས། ཨ་ནི་སབ་སི་ཀ་རའིབ་བ་ཊན་དེ་ལ་ཐང་ལ་རོགས་གནང་། ད་ང་གཉིས་ལས་ཀ་ད་ཤར་སྐོར། ཆུ་མ་ལེ་ཚན་ལ་མཇལ་ཡོང་། ཐུགས་རྗེ་གནང་ཚང་མ་ལོ། ཐུགས་རྗེ་ཆེ། ཨ་ནི་ཚང་མ་རྒྱབ་སྐྱོར་མུ་མཐུད་ནས་བྱེད་རོགས་བྱེད། See you in the next video. Good night.